ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ཚེས་གྲངས་གཙོ་བོ་ཕྱི་ལོ་2024ལོའི་སྤྱི་ཟླ་4པའི་ཡང་ཚེས་གྲངས་གཙོ་བོ་ཚེས་22ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་རུ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་590དེ་གཅིག་གསན་བསམས། དེ་ཕྱི་ད་དེའི་མཉམ་དེང་དེ་དང་གཙོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་གཙོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རུ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་གཙོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་སོང་གཙོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཤོས་ཅིག་ག་རེ་སླེབས་འདུག་ད་དེ་ཡང་ད་ལྟ་ཕལ་ཆེར་ད་ལྟ་མདང་དགོང་དེ་དང་གཙོ་སྤྱི་ཟླ་4པའི་དེ་ན་ཚེས་21གི་ཉིན་དེ་ལ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཡང་ཕེ་ནལ་ཏིག་ད་དེ་འདྲའི་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་དེ་ད་མདང་དགོང་དུ་བ་དང་གཙོ་དེ་སྤྱི་ཟླ་4པའི་དེ་ན་ཚེས་20ཡང་མིན་ཚེ་དང་གཙོ་དེ་ད་དེ་ཚེས་21དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཕེ་དང་གཙོ་ཡུཀ་རེན་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ད་ལྟ་ས་ཁུལ་གྱི་བཟོ་འདྲ་ཡང་མིན་ཚེ་དང་གཙོ་ད་ཡུཀ་རེན་གྱི་དེ་ད་གྲོང་གསེབ་ལ་ད་ཕེ་ཟ་ཡོད་དེ་ད་ཕེ་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱས་ཏེ་ཡོད། ཨ་ནི་ད་དེ་དང་གཙོ་གྲོང་གསེབ་དེ་གི་མིང་ལ་ཕ་ཅིག་དང་གཙོ་བོ་ཧ་ད་ནི་ཀ་ལ་འདི་དང་གྲོང་གསེབ་བཟོ་འདྲ་ཡང་མིན་དེ་དང་ད་ས་ཁུལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཏེ་ཡོད། ཨ་ནི་ད་དེ་དང་གཙོ་ས་ཁུལ་དེ་འདྲ་བོ་ཆ་བཞག་ན་ན་ནིང་དེ་དང་གཙོ་2023དེ་དང་གཙོ་དབྱར་ཁ་གི་སྐབས་སུ་ཨ་ནི་ད་ར་ཤི་ཡའི་དམག་མི་ངོས་ནས་ཕེ་དང་གཙོ་ཡུཀ་རེན་ཤར་ཕྱོགས་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་དེ་ད་བག་མུ་ལབ་མཁན་ཅིག་གང་ལྟར་ཅིག་ས་ཡིན་པ། འོ་ད་དེ་དང་གཙོ་ས་ཁུལ་དེ་འགྲམ་ལ་ཡོད་རྒྱུ་དེར་ད་གང་ལྟར་གྲོང་གསེབ་ཀྱི་བཟོ་འདྲ་ཡང་མིན་དེ་ད་ཕེ་ས་ཆ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཏེ་ཡོད། འོ་དེར་སོང་ད་གང་ལྟར་ཡང་མདང་དགོང་དུ་ཡང་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡང་འགོ་ནས་འདིར་ད་དེ་རིང་ང་ཚོ་ཡུཀ་རེན་གྱི་ས་ཁུལ་བཟོ་འདྲ་ཡང་མིན་དེ་རིང་ཡུཀ་རེན་གྱི་དེ་རིང་ད་གང་ལྟར་གྲོང་གསེབ་འདྲ་བོ་ཞིག་ད་ཟ་ཡོད་ཡང་དེ་རིང་གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་དང་ཚོ་གནས་ཚུལ་དེ་སྒང་ལ་ད་ལྟའི་ཆ་སྤྱི་བཏང་ད་ཡུཀ་རེན་ངོས་ནས་དེ་རིང་ཐད་ཀར་ད་དེ་རིང་གང་ལྟར་ཁ་ལོ་དེ་རིང་གི་ས་ཆ་ཅིག་ཕར་ད་ར་ཤི་ཡའི་དམག་མི་ལག་པ་ཤོར་ཡོད་བཟོ་འདྲ་ཡང་མིན་ད་ད་ང་ཚོ་ར་ཤི་ཡའི་དམག་མི་ངོས་ནས་དེ་རིང་ཟ་ཡོད་དེ་རིང་ད་ཕེ་ཁས་ལེན་གྱི་དེ་རིང་གསལ་བསྒྲགས་སུ་ད་གལ་བྱེད་ཀྱི་མི་འདུག་དེ་ནས་གང་ལྟར་ད་མདང་དགོང་ད་གང་ལྟར་དེ་ག་རེ་ཟ་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་གང་ལྟར་ད་ས་ཁུལ་དེ་རིང་གང་ལྟར་གྲོང་གསེབ་གང་ལྟར་ཅིག་ཁོང་ཚོ་ཟ་ཡིན་ལབ། འོ་ད་དེ་གང་ལྟར་ད་ཟ་ཡིན་ལབ་ས་གང་ལྟར་ས་ཁུལ་ཚོ་ལ་གང་ལྟར་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་ད་མདང་དགོང་ད་ཕར་ར་ཤི་ཡའི་དམག་མི་ལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིང་ཡོད་བཟོ་འདྲ་ཡང་མིན་ད་ང་ཚོ་ཁ་ས་དེ་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཕར་ད་ར་ཤི་ཡའི་དམག་མི་ལ་དེ་རིང་ད་རྒོལ་ལན་གྱི་བཟོ་འདྲ་ཡང་མིན་དེ་རིང་ད་ཕར་རྒོལ་བཟོ་ཕལ་ཆེར་ཐེངས་མ་13དེ་རིང་ད་བྱས་ཡོད་དེ་རིང་ད་ཕེ་གསལ་བསྒྲགས་སོགས་གང་ལྟར་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ཅིག་བྱེད། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་མདང་དགོང་ད་གང་ལྟར་ད་ར་ཤི་ཡའི་ངོས་ནས་ཟ་ཡིན་ལ་དེ་རིང་ཡུཀ་རེན་གྱི་ས་ཁུལ་གྱི་བཟོ་འདྲ་ཡང་མིན་ད་གང་ལྟར་ད་ཡུཀ་རེན་ཤར་དེ་རིང་ཡུཀ་རེན་གྱི་ས་ཁུལ་དེ་ད་བག་མུ་ཕྱོགས་ཚོ་ལ་གང་ལྟར་ད་ཡུཀ་རེན་གྱི་དམག་མི་དང་ར་ཤི་ཡའི་དམག་མི་གཉིས་དེ་ག་ལ་གང་འཚམ་རྦད་དེ་ཤུགས་ཆེ་བོ་ཞིག་འཛིང་ཡོད་པ་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ། ཨ་ནི་ད་དེ་གསལ་བོ་ཙམ་མ་ཡིན་པ་ད་གང་ལྟར་ད་མདང་དགོང་དུ་གང་ལྟར་ད་དེ་འདྲའི་ཡུཀ་རེན་གྱི་ས་ཁུལ་བཟོ་འདྲ་ཡང་མིན་དེ་རིང་གང་ལྟར་ཡུཀ་རེན་གྱི་གང་ལྟར་གྲོང་གསེབ་འདྲ་ཅིག་ཕར་གང་ལྟར་ད་ར་ཤི་ཡའི་དམག་མི་ལག་པ་ཤོར་ཡོད་པ་དེ་ག་ལ་གང་འཚམ་ད་གསལ་བོ་བཟོ་འདྲ་ག་ལ་གང་འཚམ་གཏན་འཁེལ་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་དང་ཚོ་ཡུཀ་རེན་གྱི་ནས་ད་ཕེ་ཐད་ཀར་དེ་རིང་གི་ས་ཆ་ཅིག་ཕར་ཤོར་ཡོད་ད་ཁས་ལེན་བཟོ་འདྲ་ད་གལ་བྱེད་ཀྱི་མི་འདུག་དེ་ནས་ད་གང་ལྟར་ཕེ་གནས་ཚུལ་མང་པོ་ཤོར་ཤོར་ལ་བལྟས་བཟོ་འདྲ་ཡང་མིན་གནས་ཚུལ་མཁྱེན་ཡོང་ནས་ལྟ་ཡི་སྐབས་སུ་ད་དེ་ཕལ་ཆེར་གང་ལྟར་ཕར་ཤོར་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ད་མདང་དགོང་ད་ར་ཤི་ཡའི་ངོས་ནས་ཟ་ཡིན་ལ་འདི་ས་ཁུལ་ཚོ་ལ་ད་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་དམག་མི་ལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིང་ཡོད་དེ་ལ་ད་ཕེ་གསལ་བསྒྲགས་ཤིག་གང་ལྟར་ཅིག་བྱེད་རུང་བ་ད་དེ་གསལ་བསྒྲགས་ཙམ་མ་ཡིན་པ་ད་མདང་དགོང་ད་ང་ཚོ་ད་ཡུཀ་རེན་གྱི་དམག་མི་ཁ་ཤས་ཕེ་གང་ལྟར་ད་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་ཨ་ནི་ད་དེ་ད་ང་ཚོ་ཁ་ས་ན་དེ་ར་ཤི་ཡའི་ངོས་ནས་དེ་ད་ཟ་ཡིན་ལ་ཉེ་དེ་ཡུཀ་རེན་གྱི་ས་ཆ་དུ་ལ་ད་མདང་དགོང་ད་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་ད་འཛིང་གི་འདུག་ཨ་ནི་འཛིང་ཡ་ཙམ་མ་ཡིན་པ་ཨ་ནི་དེ་ཚོ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་ད་རྒྱལ་ཁ་ཡང་ག་ལ་གང་འཚམ་རྦད་དེ་ཤུགས་ཆེ་བོ་རེད་ད་ཐོབ་ཀྱི་འདུག་ལ་དེ་ལ་ད་ཕེ་ཁོང་ཚོ་བསམ་ཚུལ་བཟོ་འདྲ་ཨ་ནི་དེ་གང་ལྟར་ཕེ་སྐད་ཆ་ཟིན་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ཅིག་བཤད་རུང་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་ད་མདང་དགོང་དུ་ཨ་ནི་ར་ཤི་ཡ་ཡང་དེ་ཡུཀ་རེན་གྱི་ས་ཁུལ་བཟོ་འདྲ་ཨ་ནི་གྲོང་གསེབ་ཅིག་ཟ་ཡིན་ལ་ཉེ་དེ་གང་ལྟར་ཕེ་གནས་ཚུལ་ཅིག་ཐོན་འདུག་བ། འོ་ད་དེ་གནས་ཚུལ་དེ་ག་ལ་གང་ལྟར་ད་བདེན་པ་ཡིན་པའི་བཟོ་འདྲ་ཡང་མིན་དེ་ག་ལ་གང་ལྟར་ད་གཏན་འཁེལ་བའི་བཟོ་འདྲ་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་དེ་ད་མདང་དགོང་དུ་ད་ཨ་རི་ཞིག་ན་དེ་ད་ཕར་ཡུཀ་རེན་ལ་དམག་དང་མཚོན་ཆ་གི་ཐོག་ནས་དེ་ད་ཨ་རི་གི་ཌོ་ལར་ཐེར་འབུམ་60དེ་ཕལ་ཆེར་ད་བཏང་ཡ་དེ་གཏན་འཁེལ་རྒྱུ་རུ་ཆགས་རེད་ན་དེ་གཏན་འཁེལ་བ་ནང་ལྟར་གྱི་ཚད་ཆ་དུ་བས་དེ་ལམ་སང་ཕར་ད་ལྟ་ག་སླེབས་ཐུབ་མི་འདུག་ད་དཔེར་ན་གལ་སྲིད་དེ་སླེབས་པ་ན་ཕལ་ཆེར་ད་རུང་དེ་ཉི་མ་གསུམ་བཞི་རུ་ཅིག་གང་ལྟར་ཅིག་འགོར་ས་རེད་བ། འོ་དེ་རེད་གང་ལྟར་ཕེ་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ཕེ་གང་ལྟར་དམག་ས་ནང་ལ་ད་རུང་ན་དེ་རེད་ད་ཡུཀ་རེན་དམག་མི་ལ་གང་ལྟར་ད་མཚོན་ཆ་འདང་ངེས་ཤོར་མེད་དཀའ་ངལ་ཡང་མ་གང་ལྟར་ཕེ་ན་དེ་རེད་ད་གང་ལྟར་དམག་མི་མང་ཉུང་གང་ལྟར་ཕེ་ད་ཅིག་གང་ལྟར་ད་ཅིག་དཀའ་ངལ་ཡོང་རོགས། འོ་དེ་ཚོ་མང་པོ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ཕེ་དམག་ས་ནང་ལ་ད་རུང་ཡང་གང་ལྟར་དེ་རེད་ཡུཀ་རེན་དམག་མི་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕེ་ཕམ་ཁ་ཞིག་རག་དགོས་དེ་རེད་གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་དེ་ཡོད། ད་དེ་ཡང་དཔེར་ན་ད་ལྟའི་ཆ་ལ་ཕེ་དམག་ས་ནང་ལ་དེར་ཡུཀ་རེན་དམག་མི་ལ་དཀའ་ངལ་འཕྲད་སོང་བ་ཡང་མ་གང་ལྟར་ཕེ་ཕམ་ཁ་རོགས་ཞིག་གང་ལྟར་ཅིག་རག་ཡོད་རེད་བ། འོ་དེ་རག་ལ་བརྟེན་བྱས་ད་ལྟ་མདང་དགོང་དུ་ཡང་ཕལ་ཆེར་ད་ཚོ་སྤྱི་ཟླ་4པའི་ཚེས་21ཚོ་ལ་ཡང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ མགོ་ནས་ཕར་གང་ལྟར་ཨ་རིའི་གཞུང་ལ་རེ་སྐུལ་བཟོ་འདྲ་བྱས། ཡང་མིན་ན་ཕར་གང་ལྟར་ད་གནོན་ཤུགས་བཟོ་འདྲ་གང་ལྟར་ཅིག་སྤྲད་འདུག་ར། ད་དེ་གང་ལྟར་ད་གནོན་ཤུགས་ད་དེ་མདང་དགོང་དང་ཚོ་ད་ལྟ་ཨ་རིའི་གྲོས་ཚོགས་འོག་མ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་ད་གྲོས་ཆོད་གང་ལྟར་རྒྱབ་སྐྱོར་ཅིག་ད་རག་ཚར་བ། འོ་དེ་རྒྱབ་སྐྱོར་རག་ཚར་རྗེས་ན་ཨ་ནི་དེ་གི་རྗེས་ནི་གྲོས་ཚོགས་གོང་མ་ནང་བཏང་དགོས་འདུག་བ། ཨ་ནི་གྲོས་ཚོགས་གོང་མ་གི་དེ་རྗེས་ནི་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་དེ་གང་ལྟར་ད་མཚན་རྟགས་ཤིག་རྒྱག་རོགས་བ། འོ་དེ་ར་སོང་ད་གང་ལྟར་དེ་ཚོ་ཚང་མ་ཕར་ཚར་ཡས་ལ་ད་རུང་ཡང་ཉི་མ་ཁ་ཤས་རོགས་ཤིག་གང་ལྟར་འགོར་ཚར་བ། འོ་དེ་ར་གང་ལྟར་ཕར་གནས་སྟངས་ཅིག་ལ་གཞིགས་བྱས་ད་དེ་གང་མགྱོགས་མགྱོགས་གྲོས་ཚོགས་གོང་མ་ནང་བཏང་རོགས་བྱེད་ལབ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་ལ་ད་སྲིད་འཛིན་བྷའི་ཌེན་ངོས་ནས་མཚན་རྟགས་དེ་གང་མགྱོགས་མགྱོགས་གང་ལྟར་རྒྱབ་རོགས་བྱེད་ཟེར་བ། འོ་ད་དེ་རྒྱབ་ཚར་ཙང་ལམ་སང་ཕར་མཚོན་ཆ་དམག་ས་ནས་སླེབས་ཟེར་བ། ལམ་སང་ཕར་ནས་གང་ལྟར་ཅིག་འབྱོར་ཐུབ་ཡོད་རེད་བ། འོ་དེ་རིང་གང་ལྟར་ཕར་རྒྱུ་མཚན་ཅིག་ལ་གཞིགས་བྱས་ད་མདང་དགོང་དུ་ཡང་ད་ཛེ་ལན་སི་ངོས་ནས་འགོ་ནས་ད་གང་ལྟར་ཁ་ས་དེ་ཨ་རིའི་གྲོས་ཚོགས་ལ་ཨ་རིའི་གང་ལྟར་ད་གཞུང་ཡང་གང་ལྟར་ཨ་རིའི་གྲོས་ཚོགས་ལ་དེ་རིང་གང་ལྟར་ཕར་རེ་སྐུལ་འགྲོ་གང་ལྟར་ཞུ་ཡ་ཅིག་ཤ་སྟག་འོ། ཨ་ནི་ད་དེ་མཉམ་དུ་ང་ཚོ་ག་ཟེར་ན་དེ་ད་ཨ་རི་གི་ནི་དེ་རེད་ད་ཕར་ཡུཀ་རེན་ལ་དེ་རེད་ད་མཚོན་ཆ་དང་ཨ་ནི་དམག་གི་ཐོག་དེ་རེད་ད་གང་ལྟར་ཌོ་ལར་ཐེར་འབུམ་60་གང་ལྟར་ཅིག་བཏང་རེད་བ། འོ་དེ་བཏང་ཡ་དང་འབྲེལ་བའི་ཐོག་ནས་ཡང་ད་དེ་ལ་ངས་ཏིག་ཙམ་ད་གསལ་བོ་རོགས་ཅིག་ག་རེ་བཟོ་འདུག་ད་སྤྱིར་བཏང་ད་ང་ཚོ་ག་ཟེར་ན་དེ་ཌོ་ལར་ཐེར་འབུམ་60་བཏང་ཡ་དེ་གང་ལྟར་ད་གྲོས་ཆོད་འདྲ་བོ་དེ་ད་ཁ་སང་ད་ང་ཚོ་ཨ་རིའི་གྲོས་ཚོགས་གོང་མ་ནས་ཁ་སང་ད་ཁས་ཁྱེར་ཚར། ཨ་ནི་ཨ་རིའི་གྲོས་ཚོགས་གོང་མ་ཕར་ནས་ཁས་ཙམ་མ་ཡིན་པ་གྲོས་ཚོགས་གོང་མ་ནས་ད་ཁ་སང་ཚོ་དེ་གྲོས་ཚོགས་ཀྱི་ཚོགས་གཙོ་མང་ཤོས་དེ་གང་ལྟར་རྒྱབ་སྐྱོར་ཞིག་བྱས་ཚར་བ། འོ་དེ་ར་སོང་ཙང་ད་མདང་དགོང་དུ་གྲོས་ཚོགས་འོག་མ་ནས་དེ་ལ་རྒྱབ་སྐྱོར་ཐོབ་ཚར་རེད། ཨ་ནི་དེ་རྗེས་ལ་ད་གྲོས་ཚོགས་གོང་མ་ནས་ཁ་སང་དུ་རྒྱབ་སྐྱོར་ཚར་བ། འོ་དེ་ར་སོང་ཙང་སྤྱིར་བཏང་ད་ལྟ་ཟེར་ལ་བྷའི་ཌེན་གཅིག་པོ་ཡི་མཚན་རྟགས་དེ་མ་གཏོགས་བྱེད་དགོས་རོགས་ཅིག་ཡ་མ་རེད། དེ་ཡིན་ན་ཡང་ག་རེ་བྱས་ནས་འགོ་ནས་གྲོས་ཚོགས་གོང་མ་ནས་འགྲོ་གི་ཡ་ལ་ཉེ་དེ་ག་ལ་ཡང་ང་ཚོ་གསལ་བོ་རོགས་གསལ་བོ་ན་ཨ་ནི་ད་དེ་ད་ལས་དེ་ད། གྲོས་ཚོགས་འོག་མ་ནང་ལ་ཨ་ནི་དེ་ད་དེ་ཡི་དེ་ཡི་གང་ལྟར་ད་གྲོས་ཆོད་དང་ད་ཕར་ཁོང་ཚོ་འོས་ཤོག་བླུག་ཡ་ཟེར་བ། ཨ་ནི་དེ་གང་ལྟར་ཕར་ཁོང་ཚོ་ད་བགྲོ་གླེང་འགྲོ་ཞིག་གང་ལྟར་བྱེད་ར་བ། འོ་ད་དེ་ད་འོས་ཤོག་བླུག་ཡ་དང་བགྲོ་གླེང་བྱས་དེ་ག་ནས་ད་དེ་ཁོང་ཚོ་དེ་འགྱུར་བ་འགྲོ་ཞིག་གང་ལྟར་ཅིག་གང་ལྟར་འགྱུར་བ་གསར་བ་ར་ཞིག་བཏང་ཟེར་བ། འོ་དེ་འགྱུར་བ་གསར་བ་དེ་ལ་གཞིགས་བྱས་ཨ་ནི་དེ་གི་གྲོས་ཆོད་དེ་ཡང་འགོ་ནས་དེ་ད་ང་ཚོ་གྲོས་ཚོགས་གོང་མ་ལ་ཐེངས་མ་ཅིག་གང་ལྟར་འགྲོ་གི་དེ་ར་གང་ལྟར་ཕར་གནས་སྟངས་གང་ལྟར་གནས་སྟངས་ར་བྱུང་དེ་ར་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ལས་དེ་ད་ཕར་ད་ག་ས་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱས་གང་ལྟར་ད་གྲོས་ཆོད་དེ། འགོ་ནས་དེ་ར་གྲོས་ཚོགས་གོང་མ་ནང་ཡང་འགྲོ་གི་ད་གནད་འགག་གཙོ་བོ་དེ་ར་འདྲ་བོ་ཆགས་ད་ཅིག་ཐུག་བསྡད་ཡོད། དེ་ཕྱི་ད་དེ་མིན་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་མདང་དགོང་དུ་ཕེབས་ད་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་གསར་ཁང་ཞིག་ངོས་ནས་ཨ་ནི་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་དེ་ད་ལེབ་རོབ་ལགས་དེ་རེད་ད་བཅར་འདྲི་སོགས་ཤིག་གང་ལྟར་ཅིག་བྱས་ཤག་ཨོ། ཨ་ནི་ད་དེ་ད་ང་ཚོ་བཅར་འདྲི་དེ་ནང་ལ་ཨ་ནི་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་ད་ཏིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ས་དེ་གང་ལྟར་ད་ལྟ་གི་ཟི་ལ་ཕེབས་ད་ཡུཀ་རེན་གྱི་ནང་ལ་ད་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཞེ་པོ་ཞིག་འཛིང་ཡས་ཟེར་བ། ཡང་མ་ད་ཕེབས་ནང་ལ་ད་དེ་འདྲའི་ར་ཤི་ཡའི་དམག་མི་དེ་ཞེ་པོ་ཞིག་གང་ལྟར་ཕེབས་ཅིག་བཏང་ར་བ། འོ་དེ་བཏང་ཡ་ཙམ་མ་ཡིན་པ་ཨ་ནི་ད་ལྟ་གི་ཟི་ལ་ཕེབས་ཏིག་ད་འཛིང་ཡས་དེ་ཤུགས་ཆེ་རུ་བཏང་ཡས་ཟེར་བ། ཡང་མ་ཏིག་གང་ལྟར་ཕེབས་ནང་གང་ལྟར་ད་ཁྱོན་ཡོངས་ནས་ཏིག་གང་ལྟར་དེ་འགྱུར་བ་མི་འགྱུར་བ་ཏིག་གང་ལྟར་ཞེད་སྣང་ཚ་བོ་རུ་གང་ལྟར་ཅིག་ཡོང་དེ་ར་བ། འོ་ད་དེ་ད་ང་ཚོ་འཛིང་ཡས་ཤུགས་ཆེ་རུ་བཏང་ཟེར་བ། ཡང་མ་དེ་གང་ཏིག་ད་འགྱུར་བ་གང་ལྟར་ད་ཏིག་ད་ཁ་ལོ་ད་ཞེད་སྣང་ཚ་བོ་ཡོང་བ་དེ་གང་ལ་ད་ར་ཤི་ཡའི་ཁོ་རང་གི་དེ་ར་ད་འཐབ་ཇུས་དང་ག་ད་དམག་སྤྱི་གསར་བ་ཡོང་དེ་རུ་བ་འགྲོ་ཡོང་རུ་བ། ད་དེ་ད་ང་ཚོ་དམག་སྤྱི་གསར་བ་དང་ཨ་ནི་འཐབ་ཇུས་གསར་བ་རུ་བ། འོ་ད་དེ་གང་ལྟར་ད་དམིགས་ཡུལ་གཙོ་བོ་དེ་ད་ང་ཚོ་ཁ་ས་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དེ་ཟ་ཡས་རེད་ལ་དེ་ག་ད་ཕེ་སྐད་ཆ་གལ་ཆེ་ད་ད་ཁོང་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ད་ལེབ་རོབ་ངོས་ནས་གང་ལྟར་ཅིག་བཤད་ཤག་ཨོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་གི་ཚིག་ལ་ད་ལྟ་ར་ཤི་ཡས་ད་ལྟ་ཡུཀ་རེན་ལ་བཙན་འཛུལ་བྱས་ཡ་མ་ག་ད་ཡུཀ་རེན་ལ་དམག་རྒྱག་ག་དེ་དམིགས་ཡུལ་དང་བས་དེ་ས་ཆ་ཆུང་ཆུང་ཅིག་ཟ་ཡ་ཟེར་བ། ཨ་གྲོང་གསེབ་འགྲོ་གང་ལྟར་ཆུང་ཆུང་ཟ་ཡ་མ་ཡིན་པ་ཨ་དེ་ལས་བས་དེ་གལ་ན་གལ་ཆེ་ཨ་དེ་ལས་ཞེད་སྣང་ཟ་བས་དེ་ཡུཀ་རེན་གྱི་བས་དེ་གྲོང་ཁྱེར་ཆེ་བོ་དང་ད་མགོ་ནས་ཟ་ཡ་ག་ད་ཐབས་ཤེས་ཆེ་བོ་དེ་ག་ལ་གང་ཚང་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཤ་ད་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་ན་དེ་ད་མདང་དགོང་ད་ལེབ་རོབ་ཀྱི་དེ་རིང་ག་ད་སྐད་ཆ་དེ་མ་བཤད་སྔོན་ལ་ད་ཁ་སང་དུ་ག་ད་དེ་ད་ལེབ་རོབ་ཀྱི་སྐད་ཆ་བཤད་དེ་གང་ལ་ག་ད་ཁ་སང་དུ་གླེང་སློང་མང་པོ་བྱུང་སོང་། ད་དེ་ཡང་དཔེར་ན་ད་ཁ་སང་དུ་གླེང་སློང་ག་རེ་བྱུང་སོང་ད་དེ་གང་ད་ད་དེ་ག་སྲིད་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕ་ཡུཀ་རེན་ལ་མཚོན་ཆ་དང་དམག་གང་ད་རོགས་སྐྱོར་དེ་གང་ད་མུ་མཐུད་བྱེད་མ་ཐུབ་ན་ཨ་ནི་དེའི་སྐབས་སུ་རྒྱ་སྐྱེད་ཀྱི་གང་ད་ར་ཤི་ཡ་ངོས་དེ་ཡུཀ་རེན་གྱི་ས་ཁུལ་ཆུང་ཆུང་ཨ་ནི་གྲོང་གསེབ་ཆུང་ཆུང་ཙམ་མ་ཡིན་པ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཆེ་བོ་དང་ད་ཟ་ཡས་ཀྱི་ཉེན་ཁ་ཞིག་འདུག་ཟེར་གང་ད་གླེང་སློང་མང་པོ་ཞིག་བྱུང་སོང་། ཨ་ནི་དཔེར་ན་དེའི་སྐབས་སུ་ད་དེ་གྲོང་ཁྱེར་དེ་ཕལ་ཆེར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དེ་ཟ་ཡས་གང་ད་ཉེན་ཁ་ཞེ་པོ་ཞིག་འདུག་ཟེར་གང་ད་གླེང་སློང་མང་པོ་བྱུང་སོང་བ། འོ་དེ་བྱུང་བ་ནང་ད་མདང་དགོང་ད་ང་ཚོ་ཁ་ས་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་གང་ད་དེ་འདྲ་བོ་གང་ད་བས་ཁོང་ཚོ་སྐད་ཆ་འདྲ་གང་ད་ཅིག་བཤད་འདུག་ཨོ། ད་དེ་ཡང་དཔེར་ན་སྤྱིར་བཏང་ང་ཚོ་ཁ་ས་ན་དེ་ད་ར་ཤི་ཡའི་ངོས་འདིར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཟ་ཡས་གང་ལ་གང་ད་ཕེ་གྲ་སྒྲིག་བྱས་སོང་ར། ཡང་མ་དེ་གང་ལ་གང་ད་འཆར་གཞི་བཏིང་གི་ཡོད། ད་ན་ནིང་ད་ང་ཚོ་2023་ནས་ག་ལ་གང་སོང་ང་ཚོ་གསལ་བོ་གོ་ཚུད་སོང་གོ་ཚུད་ས་སོང་། ད་དཔེར་ན་ད་འདི་ཁ་ས་ད་ན་ནིང་ད་ང་ཚོ་2023་སྐབས་སུ་ད་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡ་ལ་དེ་གང་ད་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ཡིན་པ་རེད་བ། ད་དེ་གི་ཕར་རྒོལ་ན་ད་ཡུཀ་རེན་ངོས་ནས་དེ་ད་ཕར་ར་ཤི་ཡའི་དམག་མི་ལ་འཛིང་ཡས་སོང་ར། ཡང་མ་ཡུཀ་རེན་ག་ད་ཕེ་ད་ དམིགས་གཏད་ས་གཙོ་བོ་རོ་དེ་ད་ང་ཚོ་ཡུཀ་རེན་ལྷོ་དང་ཡུཀ་རེན་ཤར་རེད་འདུག་རེད་བ། འོ་དེ་འདྲ་སོང་ཙང་སྤྱིར་བཏང་དེའི་སྐབས་སུ་ད་ར་ཤི་ཡའི་དམག་མི་དེ་རེད་ད་ཡུཀ་རེན་གྱི་ཕར་རྒོལ་དེ་བཀག་ཡ་སོ་ར། ཡང་མ་ནས་ཡུཀ་རེན་གྱི་དམག་མི་ལ་ཕར་ཤུགས་ཆེ་བོ་འཛིང་ཡ་ཆེད་དུ་ཡུཀ་རེན་ཤར་དང་ལྷོ་གི་ནང་ལ་ཞེ་བོ་གྲ་སྒྲིག་བྱེད་ཀྱི་སོ་ར། ཡང་མ་དེ་ཚོ་ནང་ལ་ཏིག་ཙམ་ད་དམག་མི་མང་རུ་བཏང་དགོས་ངེས་འདྲ་བོ་ཞིག་ཡོད་རེད་དེ། ད་དེ་ལས་དེ་ཚོ་ནང་ལ་དམག་བཏང་ཡ་ཚབ་ལ་དེའི་སྐབས་སུ་ད་ར་ཤི་ཡ་དེ་རེད་ཡུཀ་རེན་བྱང་ཤར་ཕྱོགས་ལ་ཏིག་ཙམ་དམག་མི་མང་རུ་བཏང་ཡ་སོ་ར། ཡང་མ་དེ་ཚོ་ལ་ཏིག་ཙམ་འཛིང་ཡ་ཤུགས་ཆེ་རུ་བཏང་སོང་བ། དེ་དཔེར་ན་ང་ཚོ་ཁ་ས་དེ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཨེ་ཛིམ་ལབ་མཁན་གཅིག་རེད། ལེ་མན། ཨ་ནི་སུ་མི་དེ་ཚོ་ལ་རྦད་དེ་འཛིང་ཡ་དེ་མང་རུ་བཏང་སོང་བ། འོ་དེ་འདྲ་སོང་ཙང་དེའི་སྐབས་སུ་ད་ང་ཚོ་ཁ་ས་དེ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་གནས་ཚུལ་དབྱེ་ཞིབ་པ་ཁ་ཤས་པ་དེ་མགོ་འཐོམ་གྱི་རེད་ཟེར་བ། ད་དེ་ག་རེ་ཟེར་ང་ཚོ་སྤྱིར་བཏང་དེའི་སྐབས་སུ་ད་ཡུཀ་རེན་གྱི་ཕར་རྒོལ་དེ་རྦད་དེ་ལྡིར་ས་གཙོ་བོ་དེ་ཤར་དང་ལྷོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཤར་དང་ལྷོ་གི་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ད་དེའི་བར་དུ་ཟ་རྒྱུ་དེ་ཡུཀ་རེན་ས་ཆ་ཕར་ཤོར་ཡ་གི་ཉེན་ཁ་ཡོད་ཟེར་བ། ཨ་ནི་དེ་ཉེན་ཁ་དེ་མ་ཡོང་ཆེད་དུ་གང་ལྟར་ཕའི་ནང་ཏིག་ཙམ་ད་ཤུགས་ཆེ་བོ་ཞིག་བཀག་དགོས་ངེས་འདྲ་བོ་ཡོད་རེད་དེ། དེ་ཕའི་ནང་བཀག་ཡ་ཚབ་ལ་བྱང་ཤར་ནང་གང་ལྟར་ད་འཛིང་ཡ་དེ་གང་ལྟར་མང་རུ་བཏང་སོང་བ། འོ་དེ་འདྲ་སོང་ཙང་ཁ་ཤས་འཐོམ་གྱི་རེད་ཤག་རེད་བ། ད་ཡིན་ན་ང་ཚོ་ད་ལྟ་འདི་ལ་དེ་ངས་ང་ཚོ་གོ་ཚིག་དོ། ད་དེའི་སྐབས་སུ་ན་ད་ར་ཤི་ཡའི་ངོས་ནས་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དེ་ཟ་ཡ་ཐབས་ཤེས་བྱས་འདུག་བ། འོ་དེ་གང་ལྟར་དེའི་སྐབས་སུ་བྱས་པ་ནང་ལྟར་གྱི་ད་ད་ལྟ་གི་ཚེ་ད་གང་ལྟར་ད་དེ་ཟ་ཡ་གང་ལྟར་ཕའི་ཐབས་ཤེས་བྱས་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་ན་དེ་ད་དམག་གི་སྒང་ལ་ཉམས་ཞིབ་བྱེད་ཡ་འདི་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཡང་ད་ན་ནིང་ཐོག་ནས་ཚོད་བགམ་ག་རེ་བྱས་ཟེར་ད་གང་ལྟར་དེ་ར་ཤི་ཡའི་གཞུང་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་དེ་གང་ལྟར་ད་ཡུཀ་རེན་གྱི་ས་ཆ་བརྒྱ་ཆ་ནས་གང་ལྟར་ད་བརྒྱ་ཆ་40་དེ་ད་ཟ་ཡ་གང་ལྟར་འཆར་གཞི་ཡོད་རེད་ཟེར་ན་ད་ཕའི་བསམ་ཚུལ་སླེབས་རེད་བ། འོ་དེ་སླེབས་པ་ནང་ལྟར་གྱི་ད་ལྟའི་ཆར་དེ་འདྲ་གང་ལྟར་ཕའི་ཁོང་ཚོ་འཆར་གཞི་བཏིང་གི་འདུག་བ། ད་དེ་དཔེར་ན་ད་ད་ལྟ་བར་དུ་ཡུཀ་རེན་གྱི་ས་ཆ་ནས་ཕལ་ཆེར་བརྒྱ་ཆ་19 20་དེ་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཅིག་ཟ་ཟིན་པ། འོ་ད་དེ་གི་རྗེས་ལ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་འདྲ་བོ་ཟ་བ་ན་ཨ་ནི་ཕལ་ཆེར་བརྒྱ་ཆ་30་དེ་ཟ་ཚར་བ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་གནས་ཚུལ་དབྱེ་ཞིབ་པའི་གང་ལྟར་ཕའི་ཚོད་དཔག་དང་ནི་ཁོ་ཚོས་ཕའི་གང་ལྟར་ང་ཚོ་ད་དེ་ཅིག་ཚོད་བགམ་བྱས་པ་ནང་ལྟར་གྱི་ད་དེ་ཙམ་ད་ར་ཤི་ཡའི་ནང་ད་དེ་འདྲ་བོ་བྱེད་གང་ལྟར་ཕའི་ཐབས་ཤེས་ཤིག་བཏིང་གི་འདུག་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་ཡིན་དུས་ད་ང་ཚོ་ཁ་ས་ན་དེ་ད་ལེབ་རོ་ངོས་ནས་ད་དང་པོ་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཟེར་ན་དེ་གང་ལྟར་ད་ལྟ་གི་ཚེ་ལ་ང་ཚོ་ཁ་ས་དེ་ཨ་རི་དབྱིན་ཇི་ཨ་ནི་ད་ཧྥ་རན་སི་ཚོ་ངོས་ནས་ད་ཧྥ་རན་སི་ངོས་ནས་ད་ཕར་ད་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱས་སོང་ར། ཡང་ན་ཕར་ཡུཀ་རེན་ལ་ད་རོགས་སྐྱོར་ཞེ་པོ་ཞིག་ད་ཅིག་བྱེད་རོགས། འོ་ད་དེ་ག་ད་རྒྱབ་སྐྱོར་བྱས་ན་ད་དེ་ག་ད་རོགས་སྐྱོར་བྱས་དེ་ག་ད་མཐའ་མ་དེ་ལ་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་ཐད་ཀར་གང་ད་དམག་ཞེད་སྣང་སོགས་ཤོར་བའི་ཉེན་ཁ་འདུག་ཟེར་བ། ད་དེ་གི་དམག་དེ་གང་ད་རྡུལ་ཕྲན་མཚོན་ཆ་གང་ད་དམག་ཤོར་བའི་གང་ད་ཉེན་ཁ་འདྲ་བོ་ཞིག་འདུག་ཟེར་གང་ད་སྐད་ཆ་དེ་ད་ལེབ་རོ་ངོས་ནས་གང་ད་ཅིག་བཤད། འོ་ད་དེ་དཔེར་ན་ཁ་ས་དེ་ད་དེ་དམག་ཤོར་སྟངས་དེ་དཔེར་ན་ད་གང་ད་ད་སྔོན་མ་ལོ་རྒྱུས་ནང་ལ་ཡིན་ན་རེད། གང་ད་ད་ལྟ་གི་དུས་ཚོད་ག་ཚོད་ད་ལྟ་དེ་ནུབ་ཕྱོགས་རྒྱལ་ཁབ་ལ་ཉེ་དེ་ག་དུས་ནས་གང་ད་ད་ར་ཤི་ཡ་ལ་ཞེ་པོ་ཞིག་ཕམ་ཁ་སྤྲད་ཐབས་ཤེས་བྱས་སོང་ར། ཡང་ན་ཕར་ར་ཤི་ཡ་ལ་ད་དཀའ་ངལ་སྤྲད་དེ་གང་ད་ཕའི་ཐབས་ཤེས་མང་པོ་ཞེ་པོ་ཞིག་ད་ཁོ་ཚོ་ངོས་ནས་ཅིག་བྱས་འདུག་ར། འོ་དེ་བྱས་པ་ནང་ལྟར་གྱི་དེ་རིང་གང་ད་ཕའི་དཀའ་ངལ་དེ་རིང་གང་ད་ཕའི་ཕམ་ཁ་ཞིག་གས་སྤྲད་ཐུབ་ཡ་ཡོད་མ་སོང་བ། དེ་ལས་ལྡོག་སྟེ་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་ད་རྡུལ་ཕྲན་གྱི་དེ་རིང་གང་ད་དམག་ཤོར་བའི་ཉེན་ཁ་འདྲ་བོ་ཞིག་ཡོད་རེད་ཟེར་གང་ད་ཕའི་ཡང་སྡིགས་ར་སོང་དེ་རིང་གང་ད་ཕའི་ཉེན་བརྡ་ད་ལེབ་རོ་ངོས་ནས་གང་ད་སྤྲད་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེའི་མང་དུ་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་དེ་མདང་དགོང་ཐོག་ཚོ་ད་དེ་པོ་ལན་གྱི་དེ་རེད་ད་སྲིད་འཛིན་དེ་ལ་གང་ད་ཕའི་ད་དེ་བཅར་འདྲི་འདྲ་བོ་ཞིག་གང་ད་ཅིག་བྱས་བྱས་ར་བ། འོ་ད་དེ་གི་བཅར་འདྲི་དེ་ལ་ད་པོ་ལན་གྱི་སྲིད་འཛིན་ནས་ཏིས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་རེད། ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ཨ་རི་དང་ད་ནེ་ཊོ་དེ་ཚོ་ངོས་ནས་ད་ཕའི་པོ་ལན་གྱི་ནང་ལ་རྡུལ་ཕྲན་མཚོན་ཆ་བཞག་ག་སོང་ར། ཨ་ནི་ཕའི་ནང་དེར་རྡུལ་ཕྲན་མཚོན་ཆ་གི་ད་གང་ད་ཕའི་ཅིག་ལྟེ་གནས་འདྲ་བོ་ཞིག་བཟོ་ཡ་ཡིན་ན་ཨ་ནི་དེ་པོ་ལན་གྱི་རྦད་དེ་ཁས་ལེན་གཙང་མ་གཙང་རྐྱང་བྱས་ཡིན། ཨ་ནི་ཁས་ལེན་ཙམ་མ་ཡིན་པ་ཨ་ནི་དེ་ཚོ་གང་ད་ཕའི་ཅིག་ལེགས་གྲུབ་ཡོང་ཡའི་སྒང་ལ་གང་ད་པོ་ལན་གྱི་རྦད་དེ་གྲ་སྒྲིག་ཚང་མ་བྱས་ཚར་ཡིན་འདུག་དེ་རིང་ད་ཕའི་སྐད་ཆ་ཏིག་ཙམ་ད་གལ་ཆེ་བོ་རོ་ཆུང་ད་ཅིག་ལ་བྱེད་རོགས། འོ་དེ་ཚོ་ལ་ལྟ་ཡའི་སྐབས་ཙང་ད་ད་ལྟའི་ཆ་ལ་ཕའི་ང་ཚོ་ཁ་ས་དེ་ད་ར་ཤི་ཡ་དང་ཨ་ནི་ད་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་དང་ཚོ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ནས་ག་ལ་གང་འཚམ་ཕའི་ད་ཅིག་འབྲེལ་བ་དེ་ཞེད་སྣང་ཚ་བོ་ཆེ་སོང་ར། ཡང་མ་ད་ཁོ་ཚོ་བར་གྱི་གང་ད་ཕའི་གནས་སྟངས་དེ་ཏིག་གང་ད་ཉི་མ་ཉི་མ་ཏིག་གང་ད་ཛ་དྲག་རུ་འགྲོ་འགྲོ་ཅིག་གང་ད་ཅིག་ཆགས་ད་ཅིག་འོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ས་དེ་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ད་ང་ཚོ་ད་ར་ཤི་ཡ་དང་ཨ་ནི་ད་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་ད་གང་ད་ཆབ་སྲིད་ཀྱི་འཕོ་འགྱུར་དང་ཆབ་སྲིད་འབྲེལ་བ་དེ་ཞེ་པོ་འགྱུར་བ་འགྲོ་རུ། ད་དཔེར་ན་ང་ཚོ་ཁ་ས་དེ་ད་ར་ཤི་ཡའི་ངོས་ནས་དེ་རེད་ད་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ཡང་མ་ད་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་དེ་ད་བེ་ལ་རུ་གི་ནང་ལ་རྡུལ་ཕྲན་མཚོན་ཆ་བཞག་རུ། ཨ་ནི་བེ་ལ་རུ་འདྲ་ཤོག་ཆ་ན་པོ་ལན་དང་ས་མཚམས་འཁེལ་ཡོད་ར། པོ་ལན་དང་ཁོ་ཁྱིམ་མཚེས་རྒྱལ་ཁབ་ཆགས་ར་བ། འོ་དེ་འདྲ་སོང་ཙང་ཨ་ནི་པོ་ལན་འགྲམ་ཐག་ན་ད་རྡུལ་ཕྲན་མཚོན་ཆ་ཡོད་སྐབས་སུ་ཨ་ནི་དེ་ལ་གཞིགས་པའི་པོ་ལན་གྱིས་ནས་ཕལ་ཆེར་གོམ་པ་ཞིག་རྒྱག་ཡོད་ཟེར་ར། ཨ་ནི་པོ་ལན་གྱིས་ནས་དེ་ལ་གང་ལ་གཞིགས་པའི་འཆར་གཞི་དེ་ར་བ། འོ་དེ་འདྲ་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་དེ་ལྟར་དང་པོ་ད་པོ་ལན་གྱི་དེ་ལ་སྲིད་འཛིན་གྱིས་དེ་སྐད་ཆ་ཞིག་གང་ལྟར་བཤད། འོ་ཨ་ནི་དེ་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་ཁ་ས་དེ་ད་ཁ་སང་དེ་བར་སོ་དེ་པོ་ལན་གྱི་སྲིད་འཛིན་དེ་ཕར་ད་ཨ་རི་ནང་དེ་ལ་འཚམས་གཟིགས་འགྲོ་ཞིག་འགྲོ་ར་བ། འོ་ད་དེ་གང་ལྟར་ད་འཚམས་གཟིགས་དེ་སྐབས་སུ་ཡིན་ན་རེམ་གང་ལྟར་ད་དེ་གི་སྔོན་ལ་གང་ལྟར་ད་ཨ་རི་དང་པོ་ལན་གཉིས་བར་གང་ལྟར་ད་དེ་ད་དེ་ཁ་ས་པོ་ལན་གྱི་ནང་ལ་ཨ་ནི་རྡུལ་ཕྲན་མཚོན་ཆ་བཞག་ཡ་སྒང་ལ་རྦད་དེ་གྲོས་བསྡུར་མང་པོ་ཞེ་པོ་བྱས་ཟེར་བ། འོ་ད་དེ་གྲོས་བསྡུར་བྱས་པ་ནང་ལྟར་གྱི་ གལ་སྲིད་ད་ལྟ་དེ་ལ་ནེ་ཊོ་དང་ད་ཁོང་ཚོ་གི་འདི་ནང་བཞག་བསྡད་པ་ཡིན་ན་ཨ་ནི་དེ་ལ་ད་ལྟ་པོ་ལན་གྱི་རྒྱབ་སྐྱོར་ཞེ་པོ་ཞིག་ཟེར་ད་བས་ད་སྐད་ཆ་གལ་ཆེ་བོ་རུ་བྱུང་ད་ཅིག་ལ་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ག་ས་དེ་ཨ་ནི་ད་ལྟ་དེ་ལ་ད་ར་ཤི་ཡ་འདིར་ད་བེ་ལ་རུ་ནང་ལ་རྡུལ་ཕྲན་མཚོན་ཆ་བཞག་ཙམ་མ་ཡིན་པ་ཨ་ད་ལྟ་ང་ཚོ་དེ། ད་ལྟ་ར་ཤི་ཡའི་ས་ཆ་ཡིན་རྒྱུ་ད་ལྟ་ཀ་ལིན་གྷི་ར་ལབ་མཁན་རེད་བ། འོ་དེ་ན་ཡང་པོ་ལན་ཉེ་བོ་ཅིག་རེད་བ། འོ་དེ་ནང་ལ་ད་ལྟ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་ཞེ་པོ་བཞག་ཟེར་བ། ཡང་འདི་ག་ལ་ད་ར་ཤི་ཡ་ད་དམག་དང་འབྲེལ་བ་གྱི་མཚོན་ཆ་མང་པོ་ཞེ་པོ་བཞག་ད་བཞག་རེད་བ། འོ་ཚོ་ལྟ་ཡའི་སྐབས་སུ་ད་ལྟའི་ཆ་ལ་ཕར་ར་ཤི་ཡའི་ད་ལྟ་འཆར་གཞི་དང་གྲ་སྒྲིག་དེ་རེད་བ། འོ་དེ་ལ་གཞིགས་པའི་ཨ་ནི་པོ་ལན་ངོས་ནས་དེ་རེད་ག་ད་ཕར་ཅིག་ད་ཅིག་གོམ་པ་རུ་རྒྱག་ག་རེད་བ་ཅིག་ག་ད་ཅིག་ཆགས་ད་ཤི། དེ་ཕྱི་ད་དེ་ང་ཚོ་དེ་ང་ཚོ་ད་མཐའ་མ་དང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་ད་ལན་དེ་ད་ར་ཤི་ཡ་ཚོ་གང་ད་ཡུཀ་རེན་ལ་བཙན་འཛུལ་བྱས་སོང་ར། ཡང་ན་ཡུཀ་རེན་ལ་ད་དམག་ཞིག་རྒྱག་ར་བ། འོ་དེ་དམག་དེ་རྒྱག་ཡ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ངོས་ནས་དེ་ད་ང་ཚོ་དམག་གི་སྒང་ལ་འགྲོ་སོང་བཏང་ཡ་སོང་ར། ཡང་མ་དེ་ད་མཚོན་ཆ་སྒང་ལ་གང་ད་འགྲོ་སོང་བཏང་ར་བ། འོ་དེ་སྔར་དང་མ་འདྲ་བ་ཞེ་པོ་ཞིག་འཕར་བྱས་ལ་བ་རེད། ད་དེ་ཡང་དཔེར་ན་ང་ཚོ་བརྒྱ་ཆ་ལ་ཆ་བཞག་ན་ཕལ་ཆེར་6.8་ཀྱི་ཡར་འཕར་བྱས་ལ་བ་རེད། ཨ་ནི་དེ་ཡིན་ད་བར་དུ་དཔེ་ཆ་དང་མ་སོང་ན་ཕལ་ཆེར། པ་དེ་ཨ་རི་གི་ཌོ་ལར་ཊི་རི་ལི་ཡོན་2.4་དེ་རང་ད་ཕར་དེ་རང་ད་ཕེ་ཁོ་ཚོ་ད་དེ་རིང་གི་སྙན་ཐོ་རོ་ཞིག་གང་ད་སྟེང་རུ་བ། འོ་ཚོ་ལྟ་ཡི་སྐབས་སུ་ད་ད་ཟེར་ལ་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་བདེ་འཇགས་དང་ག་ད་ཕེ་གནས་ཆབ་སྲིད་ཀྱི་གནས་སྟངས་རུ་བ། འོ་དེ་ཡང་ག་ལ་གང་ས་ད་དེ་ཛ་དྲག་པོ་དང་ཡང་མ་ག་ལ་གང་ས་ཕེ་དེ་ཞེད་སྣང་ཚ་བོ་ཞིག་གང་ད་གནས་འདྲ་བོ་ཅིག་ཆགས་ད་ཤི། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་ད་ཡོད། དེ་ཕྱི་ད་དེ་ཡིན་དུས་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ད་འདི་ད་ལྟའི་ཆ་ལ་ཕེ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་ང་ཚོ་ག་ཟེར་ན་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཏོག་ཙམ་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རམ་ཏོག་ཙམ་ང་ཚོ་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་གྱིས་ན་དེ་རེད་ད་ཕ་ས་ཁུལ་གྷ་ཛ་ནང་གཏོར་སྐྱོན་བཏང་ཡོད་ཟེར་བ། ཡང་དེ་རེད་ས་ཁུལ་གྷ་ཛ་ནང་གང་ལྟར་ཕེ་ད་ཅིག་བཙན་འཛུལ་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་ད་རུང་ཡང་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དང་ང་ཚོ་དེ་སྤྱི་ཟླ་4་པའི་ཚེས་21་དུ་ན་ང་ཚོ་ཕེ་ད་ས་ཁུལ་གྷ་ཛ་ནང་ལ་ཡོད་རྒྱུ་དེ་རེད། ད་ས་ཁུལ་ད་ར་ཧྥ་ལབ་མཁན་རེད་བ། འོ་དེ་ཚོ་ལ་ད་ཨི་ཟི་རལ་གྱི་དམག་མི་ནས་བམ་གཡུག་ཡ་ཟེར་བ། ཡང་མ་གང་ལྟར་ཕེ་ནང་ད་གཏོར་སྐྱོན་ཤུགས་ཆེ་བོ་ད་བཏང་ཤག་རེད་བ། ད་དེ་གི་གཏོར་སྐྱོན་ནང་ལ་ཕལ་ཆེར་ད་བས་དེ་ཉི་མ་གཅིག་ལ་གང་ལྟར་མི་40་དེ་ར་ག་ཡི་སྐད་ནས་སྐད་བ་ད་གྲོངས་འགྲོ་ཡས་དེ་རེད། གང་ལྟར་ཕེ་གནས་ཚུལ་རོ་ཞིག་གང་ལྟར་དེ་གི་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ཕེ་གྷ་ཛ་གི་གནས་སྟངས་ད་ད་རུང་ཡང་ག་ལ་གང་ལྟར་ད་སྔར་གྱི་ནང་ལྟར་གྱི་ཛ་དྲག་པོ་དང་ཨ་ནི་ཞེད་སྣང་ཚ་བོ་ཞིག་གང་ལྟར་ད་གནས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཕེ་གྷ་ཛ་ནང་ལ་དེ་རེད་བམ་གཡུག་ཡ་ཟེར་བ། ཡང་མ་གང་ལྟར་ཕེ་ནང་དེ་གཏོར་སྐྱོན་བཏང་ད་མུ་མཐུད་འདྲ་བོ་ཞིག་རེད་འདུག་བ། འོ་དེ་མུ་མཐུད་ཡིན་པ་ནང་དེ་ད་གང་ལྟར་ད་ལྟ་གི་དུས་ཚོད་སྐབས་སུ་ང་ཚོ་ཁ་ས་དེ་ཨི་ཟི་རལ་ངོས་ནས་ཕེ་གྷ་ཛ་ནང་ལ་གཏོར་སྐྱོན་དང་ད་ལྟ་བཙན་འཛུལ་བྱས་ན་ད་གྷ་ཛ་གི་མི་མང་ཤི་ཡས་དེ་རེད་ད་གྲངས་ཚད་ཅིག་རེད་བ། འོ་ད་དེ་གི་གྲངས་ཚད་དེ་ད་ད་30,400་དེ་ར་བརྒལ་ཚར་ཤག་རེད་བ། འོ་ར་བརྒལ་ཤག་རེད་བ། འོ་ད་དེ་ནང་ལ་གང་ལྟར་ད་རུང་ཡང་གང་ལྟར་མང་ཆེ་བ་དེ་སྤུ་གུ་དང་ཨ་ནི་སྐྱེ་དམན་རོགས་ལ་ཞིག་ཆགས་ད་རེད་བ། འོ་དེ་ཚོར་ལྟ་ཡི་སྐབས་སུ་ཨ་ནི་གང་ལྟར་ད་ལྟའི་ཆར་ཕེ་གྷ་ཛ་གི་གནས་སྟངས་དེ་ད་རུང་ཡང་ག་ལ་གང་ལྟར་ད་ཛ་དྲག་པོ་དང་ཞེད་སྣང་ཚ་བོ་ཞིག་གང་ལ་གནས་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་ད་དེ་ཡིན་དང་དུ་ད་དེ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་དེ་ད་མདང་དགོང་དང་དུ་ད་ཨ་རི་གཞུང་ནས་ཡང་ཕེ་ན་དེ་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་ད་ལས་དེ་ད་ཨི་ཟི་རལ་ངོས་ནས་དེ་རེད་ཕ་གྷ་ཛ་ནང་ད་དམག་སོགས་ཤིག་གང་ལྟར་རྒྱག་རེད་བ། འོ་དེ་དམག་རྒྱག་དང་ད་ཕེ་ནང་ད་ཨི་ཟི་རལ་གྱི་དམག་མི་གང་ལྟར་ད་ཚོགས་པ་ཟེར་བ། ཡང་མ་ད་དམག་མི་གང་ལྟར་ད་སྡེ་ཚན་མང་པོ་ཞེ་པོ་ཞིག་ད་ཅིག་བཏང་རེད་བ། འོ་དེ་ནང་ད་སྡེ་ཚན་གཅིག་ལ་ཨ་ནི་ཨ་རི་གཞུང་ངོས་ནས་དེ་རེད་ད་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་གང་ལྟར་ཕེ་གསལ་བསྒྲགས་སོགས་གང་ལྟར་ཅིག་བྱས་ཤག་འོ། ཨ་ནི་ད་དེ་དང་ཚོ་དམག་མི་སྡེ་ཚན་དེ་གི་ངོས་ནས་ད་གང་ལྟར་ཕེ་གྷ་ཛ་གི་ནང་ལ་ཡིན་ན་རེད། ད་ཅི་ད་གང་ལྟར་དེ་པེ་ལི་སི་ཐན་དེ་ས་དེ་རེད་ད་ས་ཆ་དེ་ནང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འགལ་བའི་ལས་ཀ་ག་ལ་གང་འཚམ་བྱས་ཟེར་བ། ཡང་མ་དེ་རེད་ད་དམག་ཁྲིམས་དང་འགལ་བའི་གང་ལྟར་དེ་ལས་ཀ་མང་པོ་ཞེ་པོ་དེ་རེད་གང་ལྟར་ལས་ཀ་མང་པོ་ཞེ་པོ་བྱས་དེ་རེད་ད་ཕེ་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ཨ་རི་གཞུང་གི་ངོས་ནས་ཨ་ནི་དེ་གི་དམག་མི་སྡེ་ཚན་དེ་གང་ལྟར་དཔལ་འབྱོར་ཉེས་པ་བཏང་དེ་རེད་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་ནི་ད་ང་ཚོ་ཁ་ས་དེ་ད་ཨ་རི་གཞུང་དེ་རེད་ད་དཔལ་འབྱོར་གྱི་ཉེས་པ་བཏང་ང་དེ་གང་ནས་ད་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་སྲིད་བློན་ད་ནེ་ཐན་ཡ་ཧུ་ནས་ག་ད་རྩ་བ་ནས་ཁས་ལེན་འདྲ་བོ་ཞིག་གས་ཕྱིན་པ་ནི་དེ་ལས་ལྡོག་སྟེ་ག་ད་པ་དེ་དེ་ག་ད་དེ་བདེན་པ་མིན་ཟེར་བ། ཨ་ནི་དེ་པ་དེ་ད་དྲང་བདེན་འདྲ་བོ་ཞིག་གས་མ་རེད་ཟེར་བ། འོ་དེ་རེད་ལ་གཞིགས་བྱས་ཨ་ནི་དེ་ག་ད་ཨ་རི་གི་དེ་རེད་དཔལ་འབྱོར་ཉེས་པ་ཞིག་བཏང་ངེས་དེ་ག་ད་ཁས་ལེན་འདྲ་བོ་བྱེད་ཀྱི་མེད་ལ་དེ་རེད་ག་ད་པས་ཁོ་རང་ཡིན་ད་གསལ་བསྒྲགས་འདྲ་བོ་ཞིག་ག་ད་ཅིག་བྱས་ཤག་ད་གང་ལྟར་ག་ནས་མ་གང་ལྟར་ད་ལྟ་འདི་ལ་ཨ་རི་གི་ངོས་ནས་ད་གང་ལྟར་ཕ་ཨི་ཟི་རལ་གཞུང་དེ་དཀའ་རེད་ཟེར་བ། ཡང་མ་གང་ལྟར་ཨི་ཟི་རལ་གཞུང་ལ་གང་ལྟར་གནོན་ཤུགས་སྤྲད་དང་དེ་ད་ཡང་ཚད་མཐོ་རུ་འགྲོ་བའི་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ཨོ། ད་དེ་ཡང་སྤྱིར་བཏང་དང་ཚོ་ཁ་ས་དེ་ཡང་ད་ཨི་ཟི་རལ་གྱི་དེ་རེད་ད་ཚོང་པ་ཟེར་བ། ཡང་དེ་རེད་ཨི་ཟི་རལ་གྱི་དེ་རེད་མི་མང་ཁ་ཤས་ལ་དེ་རེད་དཔལ་འབྱོར་ཉོ་ད་ཁ་སང་དང་གང་ལྟར་ཨ་རི་བཏང་རེད། དེ་ད་གང་ལྟར་ཁ་སང་དང་མ་འགྲོ་བ་ཨ་ནི་ད་ལས་དེ་ད་ཨི་ཟི་རལ་དམག་མི་སྡེ་ཚན་ཞིག་ལ་བཏང་ཡིན་སྐབས་སུ་ཡང་དེ་ག་ལ་གང་ཚང་འགྱུར་བ་གལ་ཆེ་ཡང་མ་ཏིས་ད་དེ་ཏང་ཏང་ད་ལོག་ག་རོགས་གང་ད་ཆ་རེད་བ། འོ་དེ་རེད་ན་ད་ན་ཞིག་བྱས་ཨ་ནི་ད་དེ་ཆ་ལ་ད་གང་ད་ཨ་རི་གིས་དེ་རེད་ད་ཨི་ཟི་རལ་ད་ཕན་གནོན་ཤུགས་སྤྲད་དེ་ཏིས་གང་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས། དེ་ཕྱི་ད་དེ་མ་ཡང་དེ་ས་ཚོ་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ན་དེ་ད་ཁ་སང་ཐོག་ཚོ་ཁ་ས་དེ་ཨི་རན་དང་ད་ཨི་ཟི་རལ་གཉིས་བར་ལ་ད་ཕར་ཚུར་ད་ཁས་ལེན་ལོག་གོ་སོང་ར། ཡང་མ་ག་ད་ཁོ་གཉིས་བར་ལ་ད་ཕར་ཐད་ཀར་ག་ད་དཀའ་ངལ་མང་པོ་ཞིག་ག་ད་ཅིག་འཕྲད་ར་བ། འོ་དེ་དཀའ་ངལ་དེ་ག་ད་འཕྲད་ནས་ད་ཁ་སང་ཐོག་ཚོ་ད་ཨི་རན་ཁས་ན་དེ་རེད་ད་ང་ཚོ་མི་མེད་གནམ་གྲུ་དང་ག་ད་མཚོན་ཆ་དུམ་ཕལ་ཆེར་300་ཙམ་ད་ཕར་ཨི་ཟི་རལ་ག་ད་དེ་རེད་ད་ཕར་ཅིག་གཡུག་པ། འོ་དེ་གཡུག་པའི་དེ་ག་ད་ང་ཚོ་ཨི་རན་གྱི་དེ་རེད་ད་མཐོ་རིམ་གྱི་དེ་རེད་ད་དཔོན་རིགས་ཟེར་བ། ཡང་མ་དེ་རེད་ཨི་རན་གྱི་དེ་རེད་ད་ཆོས་ལུགས་ཀྱི་དཔོན་རིགས་དེ་ད་ཨ་ཡེ་ཏོ་ལ་ཉེ་དེ་ག་ད་དཔེ་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ད་ད་ལེ་དེ་ད་ཨི་རན་ངོས་ནས་ཕར་ད་ཨི་ཟི་རལ་གཏོར་སྐྱོན་བཏང་ཟེར་བ། ཨི་ཟི་རལ་ག་ད་དཔེ་དེ་མཚོན་ཆ་གཡུག་པའི་དེ་ག་ད་ཕན་ན་ཞེ་པོ་གཏོར་ཐུབ་མེད་ཟེར་བ། ག་ད་ཕན་ན་གང་དཀའ་ངལ་འཕྲད་ཐུབ་མེད། ག་ད་ཕན་ན་ག་ད་དཀའ་ངལ་འཕྲད་ཐུབ་མེད་འདི་གལ་ཆེ་བོ་དེ་མ་རེད་ཟེར་བ་ནི་དེ་ལས་གལ་ཆེ་དེ་ག་ད་ད་ལེ་དེ་ད་ཨི་རན་གྱི་ཕར་གང་ད་ཁས་ལེན་ལོག་པ་ཙམ་གྱིས་དེ་དཔེ་དེ་ཞེ་པོ་ཅིག་བྱས་ཚར་ཟེར་བ། ཡང་མ་ལ་ད་ཨི་རན་གྱི་ད་དཔེ་དེ་སྟོབས་ཤུགས་ཞེ་པོ་ཞིག་གང་ད་སྟོབས་ཤུགས་ལ་ཡང་གང་ད་ཨི་རན་གྱི་ད་གང་ཁོ་ལ་ད་དཔེ་དེ་ད་གང་ད་དཔེ་དེ་ནུས་པ་ཞེ་པོ་རེ་གང་ད་བསྟན་པ་རེད་ན་དེ་རེ་གང་ད་དཔེ་གསལ་ར་གང་ད་ད་དེ་ག་དེ་རེ་གང་ད་སྐད་ཆ་ན་ད་ཨི་རན་གྱི་ད་ཆོས་ལུགས་གང་ད་ད་དཔོན་རིགས་དུ་བཤད་རུ་བ། འོ་སུ་ལ་ད་ཡི་སྐབས་གང་ད་དེ་བཞག་ད་ཨི་རན་གྱི་གང་ད་དཔེ་སྲིད་ཇུས་སྟེང་དང་ཨ་ནི་ཨི་རན་གྱི་གང་ད་དཔེ་གོ་སྐབས་ལེན་སྟངས་ད་ཏིག་སང་ད་ཛ་དྲག་རུ་འགྲོ་ས་ཡང་ཏིག་སང་ད་ཚད་མཐོ་རུ་འགྲོ་ཡ་འདྲ་བོ་ཅིག་ཨ་ཆ་ད་ཆ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་ནས་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་དེ་འདྲ་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་ཐོག་ནས་ཨ་ནི་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་སོང་འགྲོ། སང་ཉིན་ནང་ཡང་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་མཉམ་དུ་ལ་ཟུར་ཙམ་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།